ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ཤར་དང་བདེ་ཆེན་དང་བདེ་ཆེན་གྱི་ཁ་བརྡ་ཟིན་ཁ་དྲ་གྲོགས་རྣམ་པ་ཚང་མ་འཚམས་འདྲི་ཡོད། ཨ་ནི་དེ་རིང་ཡང་བདེ་ཆེན་ང་གཉིས་ཀྱི་བརྙན་ཞིག་བཟོ་དགོས་དྲན་སོང་། ད་འདི་གི་བརྙན་བརྗོད་གཞི་གཉིས་འདྲ་བོ་ཞིག་མདོར་བསྡུས་མདོར་བསྡུས་མ། རེད་རེད་རེད། བརྙན་གཅིག་ནང་བཟོ་དགོས་དྲན་སོང་། དང་པོ་དེ་ད་ལྟ་བདམས་ཐོན་སྲིད་འཛིན་ཟེར་གི་རེད་བ། ད་རེས་ཕྱི་ཟླ་དང་པོའི་ད་རེས་20ལ་ཡང་མཛད་སྒོ་ཟླ་བ་ལ་ཡོད་རེད་ད། དེའི་སྐོར་བལྟས་ཟིན་ཏོ། ཨ་ནི་ད་ལྟ་ཨི་ཟི་རལ་དང་ད་ལྟ་ཕ་ལེ་སི་ཐན་ཁོང་ཚོ་གི་ད་དམག་འཁྲུག་དེའི་སྐོར་བལྟས་ཚེ་དེ་འདྲ་བོ་མདོར་བསྡུས་འདྲ་བོ་ཞིག་གཉིས། དོན་ཚན་གཉིས་དེ་བརྙན་གཅིག་ནང་བཟོ་དགོས་འདྲ་བོ་དྲན་སོང་། ད་ལྟ་ད་རིང་རང་གནས་ཚུལ་མང་པོ་ཐོན་སོང་། བྱས་ཙང་ལ་ཡང་དེ་འདྲ་བྱས་ནས་དེ་འདི་ཙམ་པ་ད་དང་པོ་ང་གཉིས་ཌོ་ནལ་ཊམ་ཕུ་གི་ད་མཛད་སྒོ་ཟེར་གི་ན་འདྲ། སྲིད་འཛིན་མཛད་སྒོ་དེ། རེད། འདི་གི་ད་རེས་20གཟའ་ཟླ་བ་ལ་ར། རེད། གཟའ་ཟླ་བ་རེད། བྱས་སྤྱི་ཟླ་དང་པོའི་ཚེས་20། སྤྱིར་བཏང་གཟའ་ཟླ་བ་གསུམ་པ་དེ་བྱེད་ཀྱི་ཡོད་ས་རེད། ཨ་ལེ་ལེ་ལེ། ཨ་ནི་དབུ་འབྱེད་མཛད་སྒོ་དེ་དབུ་འབྱེད་མ་ཟད་དམ་འབུལ་ལབ་དགོས་ད་ཨི་ནོ་གུ་རེ་ཤན་དང་ཨོ་ཐི་སེ་རི་མོ་ནི་འདུག་ར། ཨ་ནི་དེ་དུས་སྐབས་ལ་སྤྱིར་བཏང་ཕྱི་ལོགས་བྱེད་དགོས་རེད། ཨ་ནི་ད་རིང་ད་ཕལ་ཆེར་ཆ་ང་རི་ལ་ནས་ད་དེ་བ་གནམ་གཤིས་དཔེ་གྲང་མོ་དང་གཞུང་ཡིན་ཧ་གོ་རེད། གནམ་གཤིས་གྲང་མོ་ཡོད་དུས་དམིགས་བསལ་ད་ལྟ་ཨ་ནི་ནང་ལོགས་ལ་སྤེལ་རེད་ཤག་ད་ལྟ་ རེད་རེད། དེ་ད་གིན་རང་གསལ་བསྒྲགས་བཟོས་ས་རེད། ད་ལྟ་རང་འོང་བྱས་ཙང་གྲོས་ཚོགས་ཀྱི་ད་ཚོགས་ཁང་ནང་ལོགས་བྱས། ཨ་ནི་མཉམ་དུ་ད་མི་མང་རྒྱབ་སྐྱོར་བ་དེ་ཚོ་མང་ཆེ་ད་ལྟ་ཕ་གིའི་འདི་སུ་སི་ཊེ་ཌི་ཡམ་ལག་རྩེད་སྤོ་ལོ་ལོ་བྷ་སི་ཀེ་ཊི་བོལ་ཐང་སྟེང་ཅིག་འདུག་ཝ་ཤིང་ཊོན་ཌི་སི་ནང་འོ་དེ་ནང་ལོགས་སྤེལ་བྱས། ཨ་ནི་ཕལ་ཆེར་འདི་སྔོན་དེ་ལ་1985་1985ལ་བྱུང་ཡོད་ས་རེད། ད་ཅིག་ཨ་ལེ་ནང་ལོགས་ཁང་པ་ནང་ལོགས་ལ། ཁང་པ་ནང་ལོགས་བྱས། གནམ་གཤིས་གྲང་དྲགས་ནས་དེ་དུས་རོ་ནལ་རེ་གན་སྐབས་ལ་བྱས། ཨ་ནི་ད་ལྟའི་འདི་སྐབས་ལ་ཨ་ནི་ག་ལབ་དགོས་རེད། དམིགས་བསལ་མ་འདྲ་ཅིག་ག་ལབ་ན་ད་དམིགས་བསལ་ལབ་ནས་མ་འདྲ་ལབ་ནས་དེ་སྔོན་གྱི་ད་ལྟ་ཌོ་ནལ་ཊམ་ཐེངས་མ་དང་པོ་ཐོབ་དུས་སྐབས་ལ་དེ་རྙོག་དྲ་མང་པོ་བྱུང་སོང་། རེད་རེད། ཁོ་རང་གི་མི་མང་པོ་རྒྱབ་སྐྱོར་བ་མང་པོ་ཞེ་པོ་སླེབས་ཡོད་རེད་ལ། ཧང་སང་མང་པོ་ཡོད་སླེབས་རེད་ལ། དེ་དུས་དམངས་གཙོ་ཚོགས་པ་གི་གྲོས་ཚོགས་འཐུས་མི་མང་ཆེ་མ་སླེབས་ཅིག་ངོ་རྒོལ་རྣམ་པ་འགྲོ་ཆེ། ད་ལྟའི་སྐབས་ལ་མང་ཆེ་ད་གྲོས་ཚོགས་ནང་ལོགས་ཚོགས་དུས་ཕལ་ཆེར་ནེན་སི་པེ་ལོ་སི་ཡོང་གི་མེད་འགྲོ་ཞིག་ལ་ཤག་ཁོ་རང་ད་ཁོ་རང་དང་ཊམ་བར་ཉི་མ་མང་པོ་ཡོད་རེད་བ། ད་རྙོག་དྲ་འགྲོ་ལ་ནས་ད་འོ་དེ་བྱས་ནི་ད་ལྟའི་དེ་མ་འདྲ་འགྲོ་བྱུང་བ་རེད་ཤག་ཨ་ནི་ཁྱོད་རང་ད་ལྟ་དེའི་གནས་ཚུལ་གོ་ཡ་འདུག་བ། ད་ནམ་རྒྱུན་དང་མ་འདྲ་བ་ད་ལྟ་རྒྱལ་ཁབ་ཀྱི་ད་ཚབ་ཞུས་ནས་སླེབས་མཁན་ཁ་ལོ་དམིགས་བསལ་སྐུ་མགྲོན་དེ་འདྲས་འདུག་བ། ཨ་ལེ་ལེ་ལེ་རེད་ཤག་དེ་འདྲས་ཤག་ད་དེ་ཁྱོད་རང་ཟེར་བ་ནང་བཞིན་མ་འདྲ་ཡ། ད་ལྟ་བྱུང་ཡ་དེ་ཤི་རྩ་བའི་ཁོང་ཚོ་ཕྱི་ལོགས་བཟོ་ཡ་བྱས་ལོ་ལྟར་པ་ཕྱི་ལོགས་ཡིན་ནས་ད་ལོ་ད་གནམ་གཤིས་གྲང་མོ་ཞིག་ཆགས་རེད་ཟེར་ནང་ལོགས་ལ་བཟོ་ཡ་ད་གིན་ཐག་བཅད་སོང་། ཉིན་གུང་རང་དེ་གི་གསལ་བསྒྲགས་བཟོ་རེད། ད་དེ་དོ་ཨ་ནི་ད་ལྟ་ཡང་མ་འདྲ་ཡ་ཅིག་ག་རེ་འདུག་ཟེར་ན་ད་ལྟ་མང་ཆེ་བ་ཞིག་ཞིབ་འཇུག་བཟོ་མཁན་ད་གིན་མང་པོ་ཞིག་ལྟ་ཡིན། དེ་མ་ཚད་ཀྱི་ད་ལྟ་ཊའིམ་སི་མེ་ག་ཛིན་ཟེར་ནས་ཁོང་ཚོ་གི་དེ་མགོ་ལ་རིན་པོ་ཆེ་བོ་ཞིག་བྲིས་ཤག་ཨ་ལེ། དཔེ་དེ་བྱུང་མ་མྱོང་གི་ད་མ་འདྲ་བ་ག་རེ་བྱུང་ཡོད་རེད་ཟེར་བ་ཡིན་ན། ད་ལྟ་པ་དེ་ཨ་རི་གི་འདི་འདྲ་བཟོ་གནམ་གཤིས་དམ་འབུལ་ད་ཡོད་དམ་འབུལ་བཟོ་དུས་ཙམ་པ་ལ། ལུང་པ་གཞན་དག་དེ་ཚོ་གི་ད་དཔེ་ཆ་བཞག་ན་སྐུ་ཚབ་ཨེམ་བྷ་སི་ཌར་ཟེར་བ་རྒྱ་ནག་འདྲ་བོ་ཅིག་གི་རྒྱ་ནག་གི་སྐུ་ཚབ་དེ་ད་འདི་ལ་ཡོད་རེད་བ། དེ་རེད་ཅེས་རེད། གོང་དེ་འདྲ་བོ། དེ་ཚོ་དེ་སྐད་གཏོང་ཡག་གི་མཚམས་མཚམས་སྐད་གཏོང་ཡག་གི་ལུགས་སྲོལ་འདྲ་ཞིག་ཡོད་རེད་མ་གཞི། ཨ་ལེ། ཨ་ནི་ལུང་པ་དེ་གི་ལུང་པ་ཕར་ཕྱོགས་དེ་མ་ལུང་པ་མ་འདྲ་བ་གི་སྲིད་འཛིན་དང་ཨ་ནི་ལུང་པ་དེ་གི་བཀའ་བློན་དང་ཕྱི་སྲིད་བློན་ཆེན་དེ་འདྲའི་གི་སྐད་གཏོང་ཡག་གི་ལུགས་སྲོལ་གང་ཞིག་ཁྱོན་ནས་ཡོད་མ་རེད། དེ་མ་ཟད་གཙོ་བོ་དེ་ཨ་རི་ཁོ་རང་ཚོ་གི་ད་ལྟ་དེ། སྲིད་འཛིན་གསར་པ་སླེབས་ཡ་དམ་འབུལ་སླེབས་ཀྱི་དུས་ཙམ་པ་ལ་ཆབ་སྲིད་ཀྱི་ངོ་བོ་མིན་པའི་གི་ཐོག་ནས་ད་ཡ་དམ་འབུལ་རང་བྱེད་དོ་ཨ་ནི་སྲིད་འཛིན་གོང་མའི་གི་མ་གསར་པ་ལ་མ་རྩིས་སྤྲོད་རྩིས་ལེན་གི་བཟོ་འདྲ་བོ་བྱེད། ནང་ཁུལ་གི་དེ་འདྲའི་བཟོ་ཡ་མ་བྱེད། གཞན་ཆབ་སྲིད་གི་ཕྱོགས་ནས་ད་ལུང་པ་གཞན་དག་ནས་སྐད་གཏོང་ཡ་དེ་འདྲའི་ལུགས་སྲོལ་ཁྱོན་ནས་ཡོད་མ་རེད། ཡ་ཕྱི་རྒྱལ་ཁབ་ ད་ཕྱི་རྒྱལ་ཁབ་དེ་དེ་ད་ལོ་ལ་ནི་ཅིག་ཅིག་མ་འདྲ་བ་ཞིག་བྱུང་བྱུང་ཟེར། ད་ཁོང་ཚོ་ཡོད་ག་འདུག་ག་གེ་ལབ་གི་མི་འདུག་གང་ལྟར་མ་འདྲ་བ་རེད་ལབ་གི་འདུག་རེད་རེད་རེད། གང་ཡིན་ཟེར་ན་ཌོ་ནལ་ཊམ་ཕུ་འདྲ་བོ་ཡིན་ན་ད་ཧ་གོ་ཤོག་ཤོག་རྒྱ་ནག་གི་སྲིད་འཛིན་སྐད་གཏོང་ཤག་ཞི་ཅིན་ཕིང་གལ་སྲིད་ད་དཔེ་ལེ་གཏོང་མ་ལ། སྐད་གཏོང་ཤག་ཨ་ནི་ད་ལྟ་ཨི་ཊ་ལི་གི་རེད། བྷ་རེ་ཛིལ་རེད། ད་ལྟ་ཝེ་ནེ་ཛུ་ཝེ་ལ་རེད། ལུང་པ་མང་པོ་ཞིག་གི་གང་ལྟར་སྲིད་འཛིན་དེ་ཚོ་སྐད་གཏོང་ཤག་ཡ། ད་དེ་ནང་ནས་རྒྱ་ནག་གི་སྲིད་འཛིན་ད་ལྟ་ཞི་ཅིན་ཕིང་ཁོ་རང་གི་སྐད་གཏོང་ཤག་ཨ་ནི་སྐད་གཏོང་བ་མ་ཚད་ད་འདི་ངས་འདི་ལབ་ན་དྲན་སོང་། གསར་འགོད་པ་ཞིག་གིས་ཨ་ནི་ཁྱོད་རང་རྒྱ་ནག་གི་དཔེ་ད་རྒྱ་མི་ཡག་པོ་མ་རེད་ཟེར། ད་རྒྱ་མི་ཁ་གཏད་གཅོག་ཡིན་ཟེར་ཞུ་ལབ་སོང་། ཁྱོད་ག་རེ་བྱེད་ཟེར་ན་ཁོ་ག་རེ་ལབ་གི་འདུག་ང་དངོས་གནས་དེ་ཚང་སོང་། ཌོ་ནལ་ཊམ་ཕུ་ག་རེ་ལབ་གི་ཟེར་ན། ཞི་ཅིན་ཕིང་དེ་མི་ཧང་སང་ཡ་ཡག་པོ་རེད་ཟེར། མི་མཁྲེགས་པོ་ཞིག་ཡོད་རེད་ཟེར། ཁོ་རང་གི་ད་ང་ཚོ་ཨ་རོན་ཕི་སི་ཟེར་ནས་ད་བོད་སྐད་ནང་ཟེར་ན་ལྕགས་གི་འདི་མུ་ཙུ་འགྲོ་བ་ནང་བཞིན་འགྲོ་ནས་མི་1.4 བི་ལི་ཡོན་དེ་ཁོན་ཊོལ་བྱེད་བསྡད་ཡོད་རེད་ཟེར། ཁོ་རང་དེ་སྲིད་འཛིན་དེ་ཕོ་ཨེ་ཝར་གི་ད་མི་ཚེ་གང་ཚ་ཁོ་རང་དབང་འཛིན་བྱེད་གི་རེད་ཟེར། དེ་ཡག་པོ་རེད་ཟེར། ང་ཚོ་དེ་འདྲའི་བཟོ་དགོས་ས་རེད་ད་ཟེར་དེ་འདྲ་འདྲ་བོ་ཅིག་ལབ་གི་འདུག་ད་དེ་དུས་རྩེད་མོ་ཡིན་པའི་ཆ་བཞག་ཡིན་ན་གང་ལྟར་དེ་འདྲ་ཅིག་ལབ་གི་འདུག་གང་ལྟར་ཁོ་ཞི་ཅིན་ཕིང་གདན་འདྲེན་བྱས་བཞག་ཡིན་ན་ཞི་ཅིན་ཕིང་ཁོ་རང་སླེབས་ཡ་མེད་ལབ་འདུག་ད་ཞི་ཅིན་ཕིང་རྒྱ་ནག་སྲིད་འཛིན་མ་སླེབས་ནས་རྒྱ་ནག་གི་ད་ལྟ་སྲིད་འཛིན་གཞོན་པ་གཏོང་ཡ་རེད། Vice Premier རེད་པ། Vice ད་ཁོང་ཚོ་Vice Premier དང་Vice President ཟེར་གི་འདུག་སྲིད་འཛིན་གཞོན་པ་དེ་གང་ལྟར་གཏོང་ཡ་རེད་ཤག་དེ་གཅིག་རེད་ཤག་འོ་དེ་ལ་རེད། ངས་དེ་དྲན་སོང་། ད་ལྟ་ད་རིང་རང་གཟའ་པ་སངས་ལ་གནས་ཚུལ་དཔེ་མང་བྱུང་ཤག་ད་ལྟ་མ་ར་ལ་གོ་ནས་ཌོ་ནལ་ཊམ་དང་ཞི་ཅིན་ཕིང་ཁ་པར་བཏང་ཡ་ལེགས་འདུག་ཨ་ལེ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 ། ཨ་ནི་མང་པོ་ཅིག་ཁྱེད་རང་ལག་འཁྱེར་སྤྲོད་པ་ཡིན། ད་ནམ་རྒྱུན་ཨ་ནི་ཁ་ཞེ་པོ་བཏང་གི་ཡོད་རེད། ད་ཡང་སྲིད་འཛིན་ཆགས་ཚར་དུས་རྒྱལ་ཁབ་གཅིག་གི་བར་དུ་ལ་ད་འབྲེལ་བ་དང་དེ་འདྲའི་ཐོག་ལ་ཁོ་རང་གིས་ཅིག་ཞེད་སྣང་ཚ་པོ་ནམ་རྒྱུན་དུ་ཤེས་ཁ་ལོ་ཞེད་སྣང་ཚ་པོ་མ་བཤད་པ་བྱས། ཡ། ད་ང་ཚོ་འཆམ་པོ་བྱེད་དགོས་རེད། ཨ་ནི་ཕེན་ཊ་ནལ་ད་ལྟ་སྨན་སྐོར་དང་ཨ་ནི་ཅིག་གི་རྒྱ་ནག་མཉམ་དུ་སྐད་ཆ་མང་པོ་བཤད་དགོས་ལབ་འདུག་རེད། དེ་རེད་ཤག་ཨ་ནི་དེ་དོ་ནི་ད་ལྟ་རྒྱ་གར་ནས་རེད་ཡིན་ན་ད་ལྟ་རྒྱ་གར་གི་Foreign Minister ཡ་ཇེ་ཤང་ཀར་ལབ་གི་འདུག་ཇེ་ཤང་ཀར། ཨ་ནི་ཁོ་རང་སླེབས་ཡ་རེད་ཤག་ཕྱི་སྲིད་བློན་ཆེན་འགྲོ་ར། ད་ལུང་པ་ཆེ་ཤོས་འདྲ་བོ་དེ་བྱས་ཨ་ནི་འཇར་པན་གི་ད་ལྟ་Foreign Minister ཡང་སླེབས་ཡ་རེད་ཤག་ཕྱི་སྲིད་འཇར་པན་གི་ཕྱི་སྲིད་བློན་ཆེན་སླེབས་ཡ་རེད་ཤག་ནམ་རྒྱུན་ཁྱོད་རང་ལབ་ཀྱི་འདུག་ནམ་རྒྱུན་ད་Washington DC ལ་ད་འཇར་པན་རྒྱ་གར་རྒྱ་ནག་གི་ད་Embassy གཞུང་ཚབ་ནས་མི་སླེབས་ཡོད་རེད་པ། Ambassador ད་ད་རིང་དཔེ་ཕྱི་སྲིད་ལས་ཁུངས་ཁོ་རང་ནས་ཕྱི་འབྲེལ་ལས་ཁུངས་ནས་སླེབས་ཡོད་རེད་པ། བྱས་ཙང་ལ་ནང་བཞིན་ད་གཞུང་ཚབ་ཀྱི་མི་དེ་ཚོ་སྐད་གཏོང་ཡག་གི་ལུགས་སྲོལ་འདྲ་ཞིག་འདུག་མི་ཤེས། ལུང་པ་དེ་ནས་དཔེ་དེ་སྲིད་འཛིན་དང་སྲིད་བློན་སྐད་གཏོང་ཡག་གི་ལུགས་སྲོལ་ཁྱོན་ནས་མི་འདུག་ད་ད་ལྟ་འདྲ་བོ་ཡིན་ན་རྒྱ་གར་གི་སྲིད་བློན་རེད། རྒྱ་ནག་གི་སྲིད་འཛིན་སྐད་གཏོང་ཡག་གཏོང་འདུག་ཡིན་ན་ད་ཁོ་རང་ཚོ་མ་སླེབས་བྱས་ནས་ཕྱི་སྲིད་བློན་ཆེན་དང་གཞུང་གི་ལས་བྱེད་མཐོན་པོ་དེ་ཚོ་སྐུ་ཚབ་གཏོང་འདུག་དེ་དེ་ནས་ལུང་པ་ཆུང་ཆུང་མང་པོ་འདུག་ད་ལྟ་ཨི་ཊ་ལི་འདྲ་བོ་དང་ཝེ་ནེ་ཛུ་ཝེ་ལ་འདྲ་ལུང་པ་ཆུང་ཆུང་མང་པོ་ཞིག་སྐད་གཏོང་ཤག་ད་དེ་ཚོ་དང་སྲིད་འཛིན་དེ་ཚོ་རྦད་དེ་དགའ་དགའ་བྱས་ནས་སླེབས་ཀྱི་ཡོད་ས་རེད། ཌོ་ནལ་ཊམ་ཁོ་རང་ཁོ་སྐད་གཏོང་དང་། ཨ་ནི་དེ་ཟེར་ར་ད་ལྟ་མཐའ་མ་དེ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་སྐད་གཏོང་ཡིན་པས་ཟེར་ཡ་ལ་གསར་འགོད་པ་ཞིག་ཌོ་ནལ་ཊམ་ཁོ་རང་དྲི་གི་འདུག་ཌོ་ནལ་ཊམ་ང་སྐད་གཏོང་མེད་ཟེར་ནས་ཁོ་རང་སླེབས་ཡིན་འགྲོ་ན་སླེབས་རེད་ཟེར། ངས་སྐད་གཏོང་མེད་ལབ་ད་དོན་ཤོར་མེད་ན་ག་འདྲ་སླེབས་རེད། ད་འདྲ་ཤོར་མེད་འདུག་ཕ་ཆུ་དེ་ལུང་པ་ཅིག་སྲིད་འཛིན་རེད་སླེབས་མ་རེད། རེད་རེད་རེད། ག་འདྲ་ད་མི་སུ་སླེབས་ཀྱི་ཡོད་མེད་ད། ལུང་པ་གཞན་དག་གི་འགོ་ཁྲིད་ཀྱི་ཐོག་ནས་དེ་འདྲའི་འདྲ་བོ་ཅིག་རེད་དེ། ཨོ་ད་འདི་ལ་ར་ད་འདི་ཆབ་སྲིད་རྒྱལ་ཁབ་ཀྱི་རྒྱལ་ཁབ་བར་གྱི་འབྲེལ་བ་རེད་བ། ད་ཚོང་འབྲེལ་སྐོར་ལ་ན་ང་ཚོ་ཧ་གོ་ཡ་ལ། སུ་སུ་སླེབས་ཡོད། ཇེབ་བེ་ཛོ་སི་ཨེ་མ་ཛོན་གྱི་བདག་པོ། ཨ་ནི་ཕེ་སི་བུག་གི་བདག་པོ། མཱག་ཛ་ཀར་བྷག་མཱག་ཛ་ཀར་བྷག་བྱས། ཨ་ནི་ད་ལྟ་མང་ཆེ་ཧ་གོ་རེད། ཨོ་པེན་ཨེ་ཨའི་ལ་ChatGPT་ཡོད། ཨ་ནི་ཁོ་རང་གི་སེམ་ཨལ་ཊ་མན་བྱས། ཨ་ནི་ད་ལྟ་ཊིག་ཊོག་གི་CEO ཨ་ལེ་ལེ། ཤོ་ཆའོ་ལབ་སིང་ག་པོར་མི་དེ་སླེབས་རེད་ཤག་ཨ་ནི་ད་འདོད་ཅིག་ཡོད་རེད། ང་དྲན་པ་ཅིག་འདུག་ཨ། ད་ཨོ་ཨི་ལོན་མཱ་སི་ཡོད་པ་རེད་བ། རེད་རེད། ད་ཁ་ཤས་དེ་ཚོ་ད་ཚོང་འབྲེལ་གྱི་ཐོག་ད་ད་ལྟ་རྒྱལ་ཁབ་ཀྱི་རྒྱལ་ཁབ་ཀྱི་ད་འབྲེལ་བ་བྱེད་དུས་གདན་ཞུ་བཏང་དུས་དངུལ་སྤྲད་མ་རེད་བ། ད་ཁོ་ཚོ་ཁ་ཤས་ཡང་ཨི་ནོ་གུ་རེཊ་ད་དམ་འབུལ་གྱི་མཛད་སྒོ་ཆེད་དུ་ཁ་ཤས་ས་ཡ་1་གི་འདི་ལྟ་ཨ་རི་ཨ་སྒོར། ཨ་ལེ་དེ་ད་ལས་ཐོབ་ཐང་ད་ཚོ་ཡ་ད་འདུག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 ་ཨེ་འདྲ་བྱེད་ད་ད་ལྟ་འོ་དེ་དེ་འོ་བྱེད་ད་ཁ་ཤས་ཀྱིས་ད་ཊམ་ཐོབ་དུས་ད་ད་ཅིག་ཁ་ལོ་ད་ཁོ་རང་ནམ་རྒྱུན་འགྲོ་སྟངས་འགྲོ་ལུགས་ད་མ་རྩིས་ཐེབས་ཐེབས་འགྲོ་ཞིག་ཏོ། རེད་རེད་རེད། ཁོ་རང་མཉམ་དུ་གདོང་ནས་གདོང་སྐད་ཆ་བཤད་ནས་ཡག་ཤོས་ལེགས་ཏོ་ཁ་ཤས། ཡ་དེ་ལགས་འདུག་ད་ལྟ་ཁྱོད་ཟེར་ར་ལ་ད་ལྟ་དཔེ་ཤོག་སྤྲད་ཡ་ཀོ་ད་ལྟ་ཁྱོད་རང་གི་ཟེར་བ་ནང་བཞིན་ད་ཨེ་མ་ཛོན་གི་བདག་པོ་རེད། ཕེ་སི་བུག་གི་བདག་པོ་དཔེ་ད་མཉེན་ཆས་གི་རིགས་དེ་འདྲས་ད་འཕྲིན་ཆས་གི་རིགས་གི་དེ་འདྲས་གཉའ་རྒན་ཚང་མ་དེ་སླེབས་འདུག་ཁོང་ཚོ་གི་དཔེ་ཤོག་དཔེ་ད་མི་ལིན་མི་ལིན་སྤྲད་འདུག་དེ་འགྲོ་ཡ་ཆེ་ད་སྔན་མ་གི་ཁོང་ཚོ་ཡིན་གཅིག་ག་ལབ་གི་འདུག་ཟེར་ན་སྔན་མ་གི་སྲིད་འཛིན་དེ་ཚོ་ལ་ཨ་ནི་དེ་གི་དམ་འབུལ་བཟོ་ཡ་གི་ཆེད་དུ་དེ་ཉིན་མོ་ལ་འགྲོ་སོང་གཏོང་བའི་ཆེད་དུ་ཞལ་འདེབས་སྤྲད་མཁན་ཡོད་ཡོད་རེད། ཡོད་ཡོད་རེད། ཡིན་ནའི་ཞལ་འདེབས་ག་ཚད་རག་ཡོད་མེད་སུས་སྤྲད་ཡོད་མེད་ཚང་མ་མ་ཕྱི་གསལ་ནང་གསལ་བཟོ་གི་རེད། ད་ལོ་ཡང་ཌོ་ནལ་ཊམ་གིས་དེ་ཕྱི་གསལ་ནང་གསལ་བཟོ་རོགས་བྱས་མ་སོང་། དཔེ་བྱས་ཡོད་ན་ཕེ་སི་བུག་གི་སྦྱིན་བདག་དེ་སྒོར་མོ་མི་ལིན་1་སྤྲད་ཡོད་རེད་ཟེར་ད་ལབ་བསྡད་ཡ་མ་གཞི་ཁོ་མ་བསྟན་གི་རེད་ལ་རེད། ཁོ་བསྟན་རོགས་བྱས་མ་འདུག་དེ་ཡང་མ་འདྲ་བ་འདྲ་བོ་ཅིག་རེད། དེ་ད་ཡིན་ནའི་ཁྱོད་ད་ཌོ་ནལ་ཊམ་ཁོ་རང་གི་གསང་ཡ་དེ་བྱེད་འགྲོ་མཁན་ཞིག་རེད་འདུག་རེད། ད་འོ་དེ་ལ་ར་ད་སྤྱི་ཟླ་དང་པོའི་ཚེས་20་ནས་ད་དམ་འབུལ་ཕུལ་ཚར་ནས་དམ་འབུལ་ཕུལ་ཚར་ནས་ཉི་མ་དང་པོ་ར་ད་ཉི་མ་100་ནང་ལོགས་ལ་ད་མང་པོ་གནས་ཚུལ་མང་པོ་བྱུང་ཡ་ཡོད་རེད་བ། ཨ་ལེ་རེད་རེད་རེད། ད་ད་རྡོག་རྡོག་ཅིག་བཤད་ན་ཊིག་ཊོག་དེ་ཧ་གོ་ཡོད་ཀྱི་རེད། ད་རིང་རང་ཨ་རིའི་ཆེས་མཐོ་ཁྲིམས་ཞིབ་ཁང་གི་ཁ་ལོ་ད་སྐད་ཆ་ཚང་མ་ཉན་བྱས་ཨོ་ཁེ་ད་འདི་བཀག་སྡོམ་བྱས་འདི་གྲོས་ཚོགས་ཀྱི་ཁྲིམས་འཆར་འདི་ནོར་མི་འདུག་འོ་དེ་བྱས་ཨ་ནི་ད་འདི་ཉི་མ་90་ནང་ལ་སྲིད་འཛིན་ཊམ་གྱིས་ག་རེ་བྱེད་ཐུབ་ཡོད་ན། ད་འོ་དེ་བྱས་ཨ་ནི་འོ་དེ་དོན་དག་ལ་ད་ལྟ་ཁ་ཤས་ཀྱིས་ད་གནས་ཚུལ་དེ་བཟོས་ཀྱི་འདུག་ཊིག་ཊོག་གི་CEO་དེ་ད་ལྟ་མི་ལིན་ད་ག་ཚོད་སྤྲད་ཡིན་ན་ད་ཁ་ལོ་དམ་འབུལ་མཛད་སྒོ་ནང་ལོགས་ལ་སླེབས་ཀྱི་གོ་སྐབས་རག་ཡ་དེ་ད་ཅིག་སྐད་ཆ་བཤད་ཡ་ཅིག་ཡོད་རེད་བ། ད་ཅིག་བྱེད་རོགས་བྱེད་ད་ལབ་ཡ་ད་ད་འདི་ཅིག་འདུག་ད་དེ་དུས་ང་རང་གི་བསམ་ཚུལ་བྱས་ན་ངས་དཔེ་དཀའ་ལས་ཁག་པོ་རེད་དྲན་གི་འདུག་གང་ཡིན་ཟེར་ན། སྔན་མ་ནས་ཕྱི་ཟླ་6་པ་7་པ་ནས་གྲོས་ཚོགས་ཀྱི་ཁྲིམས་འཆར་ཕར་བཟོ་ནས་ ཊིག་ཊོག་ལབ་ཡ་དེ་ད་ལྟ་རྒྱ་མི་གི་མཉེན་ཆས་དེ། ད་ལོ་2025ད་ཕྱི་ཟླ་དང་པོའི་གི་ཏ་རིག་19ལ་མེད་ན། གཞན་དག་ཡུལ་བཙོང་གི་ཡོད་ཟེར། བཙོང་གི་རྒྱ་ནག་གི་ཉར་ཆོག་གི་མེད་ཟེར། རྒྱ་ནག་བདག་པོ་མེད་པ་བྱས། མེད་ན་ཨ་རི་ལ་བེད་སྤྱོད་གཏོང་ཆོག་གི་མེད་ཟེར། གྲོས་ཚོགས་ཀྱི་ཁྲིམས་དེ་བཟོས་པ་རེད། གྲོས་ཚོགས་བཟོ་ཚར་དུས་ཙམ་པ་སྲིད་འཛིན་ད་ལྟ་ལས་ཐོག་སྲིད་འཛིན་ཇོ་བྷའི་ཌེན་གྱིས་དེ་འགོ་མཚན་རྟགས་བརྒྱབ་པ་རེད། ད་ཁ་རྩང་ཕར་ཕྱོགས་དེ་ཚོ་ངོ་རྒོལ་བྱས་ནས་ཨ་རིའི་ཁྱོད་རང་ལབ་པ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་སླེབས་རེད། ཁྲིམས་ཞིབ་ཁང་གིས་ཁ་རྩང་དེ་རིང་རང་ཐག་བཅད་ནས། ད་དེ་བཀག་བཞག་ན་དེ་མང་མོས་དང་གཉིས་ཀ་གྲོས་ཚོགས་ནང་ལོགས་མང་མོས། ཆེས་མཐོ་ཁྲིམས་ཞིབ་ཁང་གི་མང་མོས་དགག་པ་རྒྱག་མཁན་ཞེ་དྲག་མི་འདུག་ད་དེ་ཏ་རིག་19ལ་བཀག་འགྲོ་གི་རེད། ཨ་ནི་ཏ་རིག་20ལ་ཡར་ཌོ་ནལ་ཊམ་ཕུ་སླེབས་ཡོང་གི་རེད། ད་དེ་ཁྲིམས་དེ་ཁོ་གིས་བཟོ་ཐུབ་ཡ་ད་100%ཤིན་ཏུ་ནས་དཀའ། གལ་སྲིད་བཟོ་ཐུབ་ན་ལོ་གཉིས་གསུམ་གྱི་འགོར་ཡ་ཡིན་པ་རེད། དེ་རེད། ཁོ་གང་ཟེར་ན་ཁྲིམས་དེ་གྲོས་ཚོགས་ཀྱི་ཁྲིམས་བཟོ་བ་རེད། རེད། ཆེས་མཐོ་ཁྲིམས་ཞིབ་ཁང་གི་དེ་ངོས་ལེན་བཟོ་ཚར། ད་ཌོ་ནལ་ཊམ་ཕུ་ཁོ་རང་གི་མི་གཅིག་གིས་བྱེད་ཐུབ་ཡ་གང་ཡོད་མ་རེད། ད་རེད། མགོ་ནས་ཁྲིམས་འདྲ་བོ་གཅིག་བཟོ་འདྲ་མི་འདྲ་བྱས་ན་གང་ཞིག་ནས་ད་མི་དེ་ཚོ་གི་ལབ་ཡ་ལ་ད་ལྟ་དེའི་གི་ཊིག་ཊོག་དེ་ཨི་ལོན་མཱ་སི་ཀི་ལ་བཙོང་ཡ་རེད་ལབ། རྒྱ་ནག་གཞུང་གིས་ཤུགས་རྒྱག་ལབ་འདུག་ད་ལྟ་ཡ་ཁོ་རང་ཚོ་གི་ཊིག་ཊོག་རྒྱ་ནག་གཞུང་རྒྱག་ད་ག་རེད་ནི་བེད་སྤྱོད་གཏོང་དགོས་ཨ་རི་ལ་མ་མཐའ་ནས། ད་ཁ་ཤས་ཁྱོད་རང་ལ་ཡོད་དེ་ངས་ད་ལྟ་དྲན། ད་ལྟ་རྒྱ་ནག་གཞུང་གིས་མེད་ལབ་པ་འབྲེལ་བ་མེད་ལབ་པ་རེད། ཡིན་ནའི་རྒྱ་ནག་གཞུང་གིས་ད་ཐད་ཀར་མིན་ནས་ཟུར་ནས་ཨི་ལོན་མཱ་སི་ལ་བཙོང་ཡ་ཐབས་ཤེས་བྱེད་ཁ། ཨི་ལོན་མཱ་སི་ད་ཊམ་དེ་ཡ་ཉེ་པོ་ཡོད་རེད། རེད་རེད་རེད། ད་འདི་གཅིག་བྱས། ད་འདིར་ད་ལྟ་སྲིད་འཛིན་གསར་པའི་སྐབས་ལ་གསར་རྙིང་ལ་ཡོད་དོ། ད་བྷའི་ཌེན་ད་དུས་ཚོད་ཡལ་རེད་བ། ད་ཊམ་སྐབས་ལ་ད་དེ་ཚོ་གནས་ཚུལ་མང་པོ་གོ་ཡོང་གི་འདུག་ཨ་ནི་གཞན་པ་ག་ཡོད་རེད། དེ་དོ་ཨ་ནི་ད་ལྟ་ཡང་ད་ང་ཚོ་ཚང་མས་གི་དོ་སྣང་སྤྲད་ཡ་གཅིག་ལ་ཁོང་ཚོ་གི་སྲིད་འཛིན་གི་ད་ལྟ་འགྲོ་སྟངས་འདྲ་བོ་བཟོ་ན་ད་ཏ་རིག་20ལ་ཡར་སླེབས་གི་རེད། དེའི་ཉིན་མོ་ནས་བཟོ་ནས་first 100 days། ཉི་མ་དང་པོ་ཉི་མ་100དེའི་ནང་ད་ག་རེ་ག་རེ་བཟོ་གི་ཡིན་ཟེར་སྲིད་འཛིན་མང་པོ་གིས་སོ་སོ་ཚོ་འཆར་གཞི་བཏོན་ནས་སླེབས་གི་འདུག་རེད། ད་ད་གིན་ངས་གི་དེ་ལྟ་གི་དེ་ཚང་མ་ཌོ་ནལ་ཊམ་ཁོ་རང་འདྲ་བོ་ཡིན་ན་ད་སྔས་མ་ནས་ལབ་བསྡད་རྒྱུ། ཁོ་ཡ་ཉི་མ་ཏ་རིག་20ཡར་སླེབས་པ་ནས་བཟོ་གནམ་གཤིས་དང་པོ་བཟོ་ཚར་ནས་ཁོ་ལས་ཀ་དང་པོ་དེ་ཚོ་བང་འགྲོ་ཁོ་རང་གིས་ག་རེ་ག་རེ་འཆར་གཞི་འདུག་ཟེར་ན་ད་འཆར་གཞི་དཔེ་མང་པོ་འདུག་ཡིན་ནའི་ངས་འདི་ནང་གལ་ཆེ་ཡ་ཁ་ཤས་ཀྱི་ད་གིན་མ་ཐོ་ཞིག་ལེན་པའི་ཁོ་ག་རེ་ལབ་གི་འདུག་ཟེར་ན་ཡ་སྲིད་འཛིན་ཆགས་ཚར་བ་དང་དང་པོ་དེ་ཁོ་ག་རེ་ལབ་གི་འདུག་ཟེར་ན་ཨ་རིའི་རྒྱལ་རབས་ནང་ལ་བྱུང་མ་མྱོང་རྒྱུ་ཞིག་ཁོ་deportation ད་ཡིག་ཆ་མེད་མཁན་དེ་ཚོ་ཕར་ལུང་པ་སོ་སོ་ལ་ཕར་གཡུག་ཡས་དེ་ཤུགས་རྒྱག་ཡོང་གི་ཡིན། ད་ལྟ་ལ་ཁོང་ཚོ་གི་ཚོད་རྩིས་བཟོ་བ་ཡིན་ན་ཨ་རིའི་ལུང་པ་ལ་ད་ལྟ་ཨ་རིའི་ནང་ལོགས་ལ་ཡིག་ཆ་ཏག་ཏག་མེད་མཁན་མི་ལིང་11ཡོད་རེད། 11། 11། མི་ལིང་11ཡོད་རེད། མི་ལིང་11ནང་ནས་ཁྲིམས་འགལ་གི་ལས་ཀ་བྱེད་མྱོང་མཁན་ཁྲིམས་འགལ་གི་རེ་ཀོ་ཌི་ཡོད་མཁན་འབུམ་5ཙམ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁོ་ཉི་མ་དང་པོ་ནས་ད་ཡིག་ཆ་མེད་མཁན་ཚང་མ་ཕར་སོ་སོ་ལུང་པར་ཕར་གཡུག་ཡས་དེ་དེ་ནམ་པོ་མ་དང་པོ་ཤུགས་རྒྱག་གི་ཡིན་ཟེར་དེ་གཅིག་ལབ་གི་འདུག་ར། གཉིས་པ་དེ་ཁོ་གི་ད་ང་ཚོ་ཚང་མས་གི་ཧ་གོ་གི་རེད། ཨ་རིའི་ལུང་ནང་ལ་ཨ་རི་སླེབས་ཚར་བའི་གཞུག་གུ་ལ་ཕ་མ་ཡིག་ཆ་ཡོད་མེད་ཨ་རི་གི་མི་སེར་ཡིན་པ་མ་ལྟོས་པ་ལ་གལ་སྲིད་སྤུ་གུ་གཅིག་འདི་ཨ་རིའི་ལུང་པ་སྐྱེས་པ་ཡིན་ན་ ཨ་རིའི་ལུང་པ་སྐྱེས་རྒྱུ། རང་བྱུང་གི་ཨ་རི་གི་སི་ཊི་ཛེན་ཆགས་འགྲོ་གི་རེད། ད་ལྟ་ཨ་རི་གི་བཅའ་ཁྲིམས་དོན་ཚན་14པའི་ཐོག་དེ་ད་རོགས་ར། དེ་ཁོ་མེད་བཟོ་གི་ཡིན་ཟེར། ད་དེ་མེད་བཟོ་ཡ་དེ་100%ནས་100ཡོང་ཞི་བའི་འགོ་གི་རེད། ཁྲིམས་དེ་བརྒྱུད་རིམ་མང་པོ་ཡིན་རེད། གང་ལྟར་ཁོ་དེ་མེད་བཟོ་གི་ཡིན་ཟེར་དེ་འདྲ་ལབ་གི་འདུག་ཨ་ནི་ས་མཚམས་དེ་དམ་རུ་གཏོང་གི་ཡིན་ཟེར་འདྲ་བོ་དེ་གཅིག་ལབ་གི་འདུག་ཨ་ནི་ཁོ་ག་རེ་གཅིག་ལབ་ཤག་ཟེར་ན་ད་ལྟ་དཔེ་མང་པོ་འདུག་ཡིན་ནའི་ད་ངས་དེ་གཉིས་དེ་ལབ་པ་ཡིན་ན་ཡར་སླེབས་པ་ཚོ་དེ་སྔས་མ་ལ་January 6ཟེར་ཕྱི་ཟླ་དང་པོའི་ཏ་རིག་6ལ་གྲོས་ཚོགས་ལ་ངོ་རྒོལ་ཤུགས་ཆེན་པོ་བྱས་ཁོ་རང་རྒྱབ་སྐྱོར་བ་མང་པོ་ཞིག་ད་ལྟ་ད་བཙོན་ལ་བཅུག་བཞག་ཡོད་ར། དེ་ཚོ་ཚང་མ་མར་གློད་གྲོལ་གཏོང་གི་ཡིན་ཟེར་ཁོ་དེ་གཅིག་ལབ་གི་འདུག་ཨ་ནི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་ཁོ་ཆུ་ཚོད་24ནང་མེད་པ་བཟོ་ཐུབ་ཀྱི་ཡིན་དེ་ཁོས་བཟོ་གི་ཡིན་ལབ་གི་འདུག་ཨ་ནི་ད་ཕྱི་ལོགས་ནས་ཅ་ལག་ལེན་མཁན་དེ་ཚོ་ད་ལྟ་ཚོང་འབྲེལ་ཐོག་ནས་ལེན་མཁན་དེ་ལ་ཁྲིམས་ཤུགས་ཆེན་པོ་རྒྱག་གི་ཡིན་ཟེར། ད་ཁོ་རང་གི་དཔེ་མང་པོ་ལབ་བཞག་ཡིན་ན་གལ་ཆེ་ཤོས་འདྲ་བོ་དེ་ཁོ་གི་ཡར་སླེབས་ཚར་བ་དང་ད་དང་པོ་གཉིས་པ་གསུམ་པ་ཟེར་བང་རིམ་སྒྲིག་ཡ་འདྲ་བོ་ལས་ཀ་དེ་ཚོ་ཤུགས་རྒྱག་ཡོང་གི་ཡིན་ཟེར། རེད། ཡོངས་གྲགས་གི་ག་རེ་ཟེར་དགོས་རེད། ཁྱབ་བསྒྲགས་འདྲ་བོ་དེ་དེ་ ཡ་ཟེར་ད་འདུག་ར། ཡིན་ནའི་ད་ཁོ་རང་གི་སྲིད་འཛིན་གྱི་ཐོག་ནས་ད་ཨ་རིའི་གཞུང་གི་འགྲོ་སྟངས་འགྲོ་ལུགས་བྱས་ན་སྲིད་འཛིན་གྱི་དབང་ཡོད་རེད་དེ་ཡིན་ནའི་དབང་100%ཆ་ཚང་ཨེ་འདྲའི་ནུས་པ་ཆེན་པོ་ད་ཡོད་མ་རེད་བ། རེད། ད་ད་ལྟ་དེ་གྲོས་ཚོགས་ཀྱི་ཁྲིམས་འཆར་དང་ཨ་ནི་བཅའ་ཁྲིམས་ག་ལབ་ད། བསྐྱར་བཅོས་འདྲ་བོ་བཟོ་བ་ཡིན་ན། ཁོང་ཚོས་ཅིག་བྱེད་རོགས་བྱས་ཙང་ཁྱོད་རང་ལབ་རྒྱུ་དེ་ངས་ཀྱི་དྲན་པ་ཚོས་ད་ལྟ་ད་སྲིད་འཛིན་གསར་བ་ད་གསར་རྙིང་ལབ་རོགས་ད་ཌོ་ནལ་ཊམ་ཕྱི་ཟླ་དང་པོའི་ཚེས་20ལ་དེ་དམ་འབུལ་མ་ཕུལ་སྔོན་ལ་ད་ལྟ་གྲོས་ཚོགས་ནང་ལོགས་ལ་ཚོད་ལྟ་གི་ག་ལབ་རེད་འོས་ཅིག་གྲངས་བཤེར་བྱེད་འདུག་ཨ་ལས། ད་ལྟ་ཁྱོད་རང་ལབ་རྒྱུ་དེ་ཨི་མི་གྷི་རེ་ཤན་གྱི་ཁྲིམས་འཆར་གསར་བ་ཅིག་ད་ལྟ་ཚོད་ལྟ་བྱེད་འདུག་ལུ་ཝིས་ཨེག་རེད་ཅིག་ལབ་ཀྱི་འདུག་ཅིག་ད་ཌོ་ནལ་ཊམ་གྱིས་ཁོ་རང་གི་ཁ་ནས་ལབ་པ་མ་ཟད་ལག་བསྟར་བྱེད་དགོས་ར་ཁྲིམས་ཀྱི་ཐོག་ནས། རེད། ད་གྲོས་ཚོགས་ནང་ལ་ག་རེ་བྱེད་ལབ་ན། གྲོས་ཚོགས་ཀྱི་ད་དམངས་གཙོ་ཚོགས་པ་ཁ་ཤས་ཀྱིས་རྒྱབ་སྐྱོར་བྱས་ཤག་ད་དམངས་གཙོ་ཚོགས་པ་10གིས་རྒྱབ་སྐྱོར་བྱས་ཤག་ད་གསུམ་ཆ་གཉིས་ཀྱི་ཐོག་ནས་ གྲོས་ཚོགས་སྒང་དང་འོག་གཉིས་ཀ་གི་ཕལ་ཆེར་རྒྱབ་སྐྱོར་ཡོད་ས་རེད། ཁ་ཅིག་ག་རེ་ལབ་ཀྱི་འདུག་ལབ་ན། Illegal immigrant ད་ཡིག་ཆ་མེད་སྐྱོ་དེ་སླེབས་སྐྱོ་ཡོད་པ་མ་ཟད། ད་ཁྱོད་ཚོ་གི་རྐུ་མ་བཀྱག་པ་དང་ཅིག་ཉེས་ཆད་ཕོག་སྐྱོ་ཅིག་ཡོད་རེད་བ། གལ་སྲིད་ཁྱོད་རང་ཚོ་འཇུ་བ་ཡིན་ན་ཨ་རི་མར་ཕུད་ཀྱི་ཡིན་ཟེར་ནས། ད་ཁྲིམས་ཀྱི་ཐོག་ནས་ད་ཁ་ལོ་ད་ད་ལྟ་ཚོད་ལྟ་འོས་ནང་སླེབས་དུས་དམངས་གཙོ་ཚོགས་པ་གིས་མང་པོ་རྒྱབ་སྐྱོར་བྱས་ཤག་ག་རེ་ཟེར་ན། ད་དེ་ཡང་འོས་བསྡུ་དང་འབྲེལ་བ་ཆགས་ཀྱི་འདུག་ག་རེ་ཟེར་ན། དམངས་གཙོ་ཚོགས་པ་མང་ཆེ་གིས་གལ་སྲིད་མང་ཆེ་གིས་ངོས་ལེན་བྱེད་ཀྱི་འདུག་ཨ་ལེ། གང་ལྟར་གལ་སྲིད་དམིགས་བསལ་གྱི་ད་ལྟ་མངའ་སྡེ་ཊམ་ད་ཐོབ་མཁན་དེ་ཚོ་ཡོད་ར། ད་ཝི་སི་ཀོན་སིན། མི་ཤི་གན། པེན་སིལ་ཝེ་ནི་ཡ་དེ་ཐོབ་ཚར། ད་དེ་ཚོ་ནང་ལོགས་ལ་དམངས་གཙོ་ཚོགས་པ་གི་འདི་འདུག་ག་ལ་སེ་ནེ་ཊར། ད་ཁོང་ཚོ་གི་ད་ག་ལབ་རེད། ད་ཀྱག་ཀྱག་བྱས་ནས་རི་པབ་ལི་ཀན་དེ་ཚོ་གི་ཚོད་ལྟ་བྱེད་འདུག་ཨ་ལེ། ད་ཁྱོད་རང་གིས་ཨ་གེན་སི་བྱས་ན་ཨ་ནི་རྗེས་མ་འོས་ལངས་དུས་ཨ་ཁོ་ད་ཨ་རི་ལ་མ་དགའ་མཁན་ཡིན་ཕྱིན། ད་རྒྱ་རྡོག་རྡོག་འདི་རེད་ཤག་ད་ཁྱོད་རང་ལབ་པ་ནང་བཞིན་ད་ལྟ་ཁྲིམས་འདི་ཁྲིམས་འཆར་འདི་ཕལ་ཆེར་དངོས་གནས་སླེབས་ས་རེད་ད། ད་གལ་སྲིད་དེ་ཡིག་ཆ་མེད་རྒྱུ་མེད་ཅིག་བྱས། ད་ཁ་ལོ་ཚོང་ཁང་ནང་འགྲོ་བྱས་ཅ་ལག་ཅིག་རྐུ་མ་རྒྱག་མེད་ན་པུ་ལིས་ཀྱིས་འཇུས་པ་ཡིན་ན། ད་ཉེན་ཁ་འདུག་ད་མར་ཕུད་ཡས་ལུང་པ་ནས་མར་ཐོན། ད་དེ་100%འདི་ཡང་ཡོང་གི་རེད་དྲན་གི་ཡོད་རེད་དེ། ཁྱོད་རང་ལ་ཡིན་ན་ཉེན་ཁ་ཞིག་ཚེག་མི་འདུག་བསམ་བསམ་འདྲ་བོ་རེད། སྔོན་མ་2019ལོ་ལ་ཁོ་རང་སླེབས་དུས་ཙམ་པ་ཡང་མི་མང་པོ་ཞིག་ཕུད་པ་རེད་བ། དེ་མ་ཚད་གི་ད་ལྟ་འདྲ་བོ་ཡིན་ན། ནིའུ་ཡོག་འདྲ་བོ། ད་ང་ཚོ་བསྡད་ས་ནིའུ་ཡོག་རེད། དེ་འདི་ཙམ་པ་ནིའུ་ཡོག་འདྲ་བོ་ཡིན་ན་མེ་ཡར་དེ་རིང་རུང་ཡ་གི་ཌོ་ནལ་ཊམ་ཐུག་ག་འགྲོ་ན་ཕ་ལོ་རི་ཌ་ཕྱོགས་གཅིག་ནས་ཁ་ཤས་ལབ་ན་ཁོ་རང་ལ་ད་བ་པ་ག་དེ་དེ་འདྲའི་ཐོག་རེད་ཟེར། ཕྱོགས་གཉིས་ནས་ཁོ་རང་འདྲ་བོ་ཡིན་ན་ལས་ནིའུ་ཡོག་ལ་མི་ཡིག་ཆ་མེད་མཁན་ཁྲིམས་འགལ་བཟོ་གི་ན་ཁོ་པི་ཅང་བཟོ་གི་ཡིན་ལབ་གི་འདུག་ད་ནིའུ་ཡོག་གི་མངའ་སྡེ་གི་རྒྱབ་སྐྱོར་ཡོད་ཤུགས་དཔེ་གལ་ཆེན་པོ་རེད། ད་དེ་འདི་ཙམ་པ་ད་ལྟ་ནས་ད་ལྟ་ནིའུ་ཡོག་གི་འདི་བ་ལ་མང་གཙོ་ཚོགས་པའི་གི་ཐོག་ནས་ན་རེད་ཀྱི་ཁེ་བཟང་མེད་པའི་གི་ཚོགས་པ་དེ་འདྲའི་མང་པོ་ཞིག་གི་ཞིབ་ལབ་གི་འདུག་གལ་སྲིད་ད་ལྟ་ཉེན་རྟོག་པ་དང་དེ་འདྲའི་སླེབས་པ་ཡིན་ན་ཁྱོད་རང་སྒོ་བརྡུངས་སོང་ན་སྒོ་མ་ཕྱེ་ལབ་ཡ་འདྲ་བོ་དང་ཨའི་ཌི་བསྟན་སོང་ན་ཨའི་ཌི་མ་བསྟན་ལབ་ཡ་འདྲ་བོ། ད་དེ་ཚོ་ཚང་མ་ཅིག་གང་ཡིན་ཟེར་ན་ཁོང་ཚོ་ཟིན་ན་ལམ་སང་ཁྲིད་འགྲོ་གི་འདུག་རེད་རེད་རེད། འོ་དེ་འདྲ་འདྲ་བོ་ཅིག་ད་དེ་100%ནས་100ཉེན་ཁ་རེད་བས་ཟེར་ན་ཉེན་ཁ་རེད། སོ་སོ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ཡིན་པ་ཡིན་ན་རེད། གལ་སྲིད་ཅིག་ཤོག་ཏག་ཏག་མེད་མཁན་དང་དེ་འདྲ་ཡིན་ན་100%ནས་100ཕར་གཡུག་ཡོང་གི་རེད་ཟེར་དུས་ང་ཚོ་བོད་པ་ད་གཡུག་ས་ཡིན་སྲིད་ཡོད་མ་རེད། དེ་ནི་གཟབ་གཟབ་བཟོ་ཡ་དཔེ་གལ་ཆེན་པོ་རེད་དྲན་གི། གང་ཡིན་ཟེར་བ་ཡིན་ན་གཡུག་ས་གལ་ཡོད་མ་རེད། དེ་ཡིན་ན་ཅིག་ཟིན་ལ་ཁོང་ཚོ་གིས་ཁྲིད་པ་ཡིན་ན་ཕ་ཡུལ་ལ་ཡིག་ཆ་ནང་ལ་རེ་ཀོཌ་དང་མ་ཟིན་ན་བསྡད་བཞག་རེད་བ། བྱས་ཙང་ཡིག་ཆ་མེད་མཁན་ཅིག་དང་ཡིག་ཆ་མེད་མཁན་ཅིག་བྱས་ཨ་ནི་སོ་སོ་གི་ད་ང་སི་པི་ཌིང་ཊི་ཀེ་ཊི་ད་ག་མ་ཤེས། ད་དེ་ཚོ་ད་ཆུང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 ་ར། ཡིན་ནའི་ད་རྐུ་མ་རྒྱག་རྒྱུ་ད་ཁྲིམས་བཙོན་ཁང་ནང་ལ་འཛུལ་བ་ཡིན་ན་ཨ་ནི་ཕལ་ཆེར་ཉེན་ཁ་ཆེན་པོ་རེད་འདུག་ར། 100%རེད་ཡ། ད་ཡིག་ཆ་ཡོད་མཁན་ཅིག་སོ་སོ་ཁག་པོ་དཀའ་ངལ་རྙོག་དྲ་མེད་པ་ཐོག་ནས་ན་ད་ལྟ་ཏིས་ག་བ་སླེབས་ཡོད་མེད་ཧ་གོ་མི་འདུག་ད་ཁྱོད་རང་དོན་ཚན་གཉིས་པ་དེ་འདི་རེད་ཤག་ད་ལྟ་མཚམས་འཇོག་བྱས་དང་དམག་དེ་མཚམས་འཇོག་བྱེད་ཀྱིན་ལབ་འདུག་ད་ཁོ་རང་གིས་ད་ལྟ་ག་ཚོད་བྱེད་ཐུབ་ཡོད་ན་གང་ཤེས། ད་ལྟ་མར་ཀོ་རུ་བི་ཡོ་ཁོ་རང་ད་ལྟ་སེ་ནེ་ཊར་ཁོ་རང་ཕྱི་སྲིད་བློན་ཆེན་ད་ཆགས་ཡ་ཕལ་ཆེར་ཨོལ་མོ་སི་100%ཆགས་ཐུབ་ཧོ་རེད། ཁོ་རང་གིས་གཅིག་པ་གཅིག་རྐྱང་ལབ་ཀྱི་འདུག་དམག་འདི་ཡུཀ་རེན་ལ་འདི་རྒྱབ་སྐྱོར་བྱེད་གལ་ཆེན་པོ་རེད་དེ། ཡིན་ནའི་སྲིད་འཛིན་ཊམ་གྱི་ཆབ་སྲིད་སྲིད་ཇུས་འདི་ག་རེ་ལབ་ན་ཡུཀ་རེན་དམག་འདི་མཚམས་འཇོག་བྱེད་ག་ལ་འགྲོ་སོང་མང་པོ་བཏང་དགོས་རེད་བ། 100%། འོ་དེ་བྱས་ཨ་ནི་གཞན་པ་ག་ཡོད་རེད་ད། ད་གནས་ཚུལ་གལ་ཆེ་ཤོས་འདྲ་བོ་དེ་དེ་འདྲ་རེད་དོ། ཁོ་རང་གི་དེ་བྱེད་གི་ལབ་འདྲ་བོ་དེ་ད་དེ་ནང་ནས་ཁྱོད་རང་ལབ་ཡ་དེ་རེད། ད་ལྟ་ངས་གི་དོན་ཚན་མང་པོ་ལབ་རྒྱུ་དེ་ནི་ཁོ་རང་གི་འགྱུར་བ་གཏོང་གི་འདུག་ངས་གི་དཀའ་ལས་ཁག་ཤོས་དེ་ཁོ་འདི་ཆགས་གི་རེད་དྲན་གི། ད་ལྟ་འདི་ལ་གལ་སྲིད་སྤུ་གུ་གཅིག་འདི་སྐྱེས་པ་ཡིན་ན་ལམ་སང་ཨ་ནི་ཨ་རི་གི་མི་སེར་སྤྲད་གི་མེད་ལབ་ཡ། སྤྲད་གི་མེད་ལབ་ཡ། ད་ད་ལྟ་འདྲ་བོ་ནི་སྤྲད་གི་ཡོད་རེད་དེ། ཐོབ་ཐང་དེ་ཁོ་མེད་པ་བཟོ་གི་ཡིན་ལབ་གི་འདུག་ད་དེ་མེད་པ་བཟོ་ཡ་དེ་100%ནས་190%ཁོ་བྱེད་ཐུབ་ཀྱི་མ་རེད་དྲན་གྱི་འདུག་གལ་སྲིད་བྱས་པ་ཡིན་ན་ད་དེ་ཧང་སང་ཡང་དཀའ་ལས་ཁག་པོ་རེད། དེ་གི་ཁྲིམས་དེ་ཨ་རི་གི་བཅའ་ཁྲིམས་བཤད་རྒྱུ་བྱས་པ་ཡིན་ན་སྤྱིར་བཏང་འགྲོ་སྟངས་ལྟ་བུ་ཡིན་ན་གྲོས་ཚོགས་གཅིག་པོ་གི་བཅད་ཐུབ་ཡ་ཡོད་མ། མངའ་སྡེ་གི་ཕྱོགས་ནས་དགོས་ཀྱི་རེད། ཚང་མས་ད་བརྒྱུད་རིམ་མང་པོ་ཞེ་པོ་ཞིག་འགྲོ་དགོས་ཀྱི་རེད་དེ། བཅའ་ཁྲིམས་སྐོར་བཤད་རྒྱུ་ཚོ་དོན་ཚན་14པ་དེ་མེད་པ་བཟོ་དགོས་ཀྱི་རེད། དེ་ངས་ལས་སླ་བོ་ད་ཁོ་རང་ད་ཁག་པོ་ད་རེད། ལབ་ཀྱི་ཡོད་དེ་མ་གཞི་ད་ཕལ་ཆེར་100%ནས་100ཡོང་གི་མ་རེད་དྲན་གྱི་རེད། དཀའ་ལས་ཁག་ཤོས་འདྲ་པོ་དེ་ཆགས་རེད། ད་ང་ཚོ་དེ་ད་མང་པོ་དུས་ཚོད་ཞེ་དྲག་བཏང་དགོས་མ་རེད། ཡིན་ནའི་ད་རྒྱབ་ལྗོངས་འདི་བཤད་ན་ད་ཁྱོད་རང་ལབ་པ་དེ་ཨ་རི་བཅའ་ཁྲིམས་ནང་དོན་ཚན་14རེད་བ། 14པ། ཕལ་ཆེར་མོ་སི་ཊི་ལའིཀ་ལི་ངེད་ཀྱི་དྲན་ལ་སྔོན་མ་1865འི་སྐབས་དེ་བ་ར། ད་ང་ཚོ་ལོ་ག་ཚོད་ཙམ་200སྔོན་སྐད་ཆ་བཤད་དགོས་རེད། ད་ཨོལ་མོ་སི་200 170 150སྔོན་སྐད་ཆ་རེད། ད་དུས་དུས་སྐབས་ལ་འདི་དོན་ཚན་ཁྲིམས་འཆར་14འདི་དགོས་རེད། ག་ལ་དེ་དུས་མང་ཆེ་ག་ལབ་ན་ད་དེ་རྒྱབ་ལྗོངས་ཞེ་དྲག་མང་པོ་བཤད་མ་ཡོང་བྱས། ནག་པོ་གི་དཀར་པོ་ནག་པོ་བྲན་གཡོག་གི་དཀའ་ངལ་བྱས་པ། སི་ལེབ་རི་སྐོར་དཀའ་ངལ་དེ་དེ་དུས་སྐབས་ལ་ནག་པོ་དེ་ཚོ་ཐོབ་ཐང་ཡོད་མ་རེད་ད། ཐོབ་ཐང་མེད་དུས་སྐབས་ལ་དེ་དུས་ཁྲིམས་འཆར་དེ་ད་ལྟ་དོན་ཚན་14་དེ་བཟོས་དུས་སྐབས་ལ་ག་རེ་ལབ་ན། གལ་སྲིད་ཨ་རི་ལ་སྐྱེས་ཡོད་ན་ད་མང་ཆེ་ནག་པོ་འདི་ཚོ་ཁྱབ་སྐོར། ཁྱོད་རང་ཚོ་ཐོབ་ཐང་ཆ་ཚང་ཡོད་ལབ་པ། ད་ཨ་རི་མི་ཚེའི་ཐོབ་ཐང་། ད་ཡང་ལོ་50 100་གཞུག་ལ་ཁ་ཅིག་ད་གནས་ཚུལ་སྡུག་པ་ཅིག་བཤད་ན། ད་ང་ཚོ་ཧ་གོ་གི་རེད། ང་ཚོ་མང་ཆེ་ཧ་གོ་རེད། སྔོན་མ་རྒྱ་ནག་ནས་ད་སྤུ་གུ་སྐྱེ་འགྲོ་སྐབས་ལ་རྐང་བཙུགས་ནས་ཨ་རིར་སླེབས་བྱས་སྤུ་གུ་སྐྱེས། སྤུ་གུ་ལ་ཨ་ནི་སོ་སོ་ལ་གི་རིན་ཀར་ཡོད་མ་རེད། སྤུ་གུ་གི་ཨོ་ད་birth certificate སྐྱེ་ཡ་གི་ཤུ་ཁ་ལོ་ད་སྐྱེ་རྒྱུ་གི་སྨན་ཁང་གི་ཤོག་གུ་དེ་འཁྱེར་བྱས་རྗེས་མ་ཐོབ་ཐང་རྩོད་བྱས་ར་བ། དེ་ཆོག་མཆན་ལྟ་ན་ནོ་ད་ཁ་ལོ་ད་བེད་སྤྱོད་ལོག་པ་བཏང་བ་རེད་བ། ད་ཡིན་ནའི་ད་ཡིན་ཁྱོད་རང་ང་ར་དེ་རེད། ཁྲིམས་དེ་དང་པོ་བཟོ་དུས་ཙམ་པ་ལ་དམིགས་ཡུལ་ཡག་ག་གི་ཁ་ནས་བཟོ་རེད། ཡིན་ནའི་ལས་ད་བེད་སྤྱོད་ལོག་པ་གཏོང་ཉེན་གཏོང་གི་རེད། ད་ཡིན་ནའི་ད་རྡོག་རྡོག་ཡིན་ནའི་ད་ངས་འདི་ལབ་གི་རེད། ད་ངས་ག་ལབ་གི་རེད་ཟེར་ན། ང་རང་བསམ་ཚུལ་བྱས་པ་ཡིན་ན་འདྲ། ད་ང་ཚོ་ལ་དགོས་དུས་ཙམ་པ་ཁྲིམས་དེ་འགྲིག་གི་འདུག་ད་མ་དགོས་ཙམ་པ་དེ་ཡང་འགྱུར་བ་བཏང་བ་ལ། འགྱུར་བ་གཏོང་གི་ལབ་ན་ཡོང་གི་མ་རེད་བ། དེ་དེ་རེད། མེད་ཁྱོད་ལབ་རྒྱུ་བདེན་པ་རེད། དེ་ཕལ་ཆེར་དེ་གི་ཁྲིམས་ཁ་ལོ་ད་ཁྲིམས་འཆར་ནང་ལོགས་ཡོད་རེད་བ། ཨ་རིའི་བཅའ་ཁྲིམས་ནང་ཡོད་རེད་བ། དེ་འགྱུར་བ་བཏང་དཔེ་ཁག་པོ་རེད། རེད་རེད། ད་འོ་དེ་བྱས་ཨ་ནི་ད་ང་དེ་ཞོར་ལ་འདིར་ད་ང་ད་ཊམ་གྱི་ད་ལྟ་སྲིད་འཛིན་གསར་པ་རེད། གསར་རྙིང་ལབ་རེད་བ། ད་ལྟ་ཁོ་རང་གི་ང་ཁོ་རང་ལ་ད་ག་འདྲས་ལབ་ད་མ་འདྲ་ག་རེ་མཐོང་གི་ལབ་ན། ཁོ་རང་ཁ་རི་ཁ་ཐུག་འདུག་བ། འགྲོ་སྟངས་འགྲོ་ལུགས་ཡོད་མ་རེད། ད་ང་ཚོ་གཉིས་འདྲ་བོ་བྱས་ན་ད་ཨ་རིའི་གཞུང་གི་ལས་བྱེད་ད། ཨ་ནི་ཀ་ཁ་ག་ང་འགྲོ་ར། ཁོ་ཐེབས་ཏེ་ང་པ་ལ་མཆོང་ཨ་ལ་མཆོང་། ཁོ་ད་གྷི་རིན་ལན་དེ་ཉོ་གི་ཡིན་ལབ། ཨ་ནི་ཁེ་ན་ཌ་དེ་མངའ་སྡེ་51་བཟོས་ཡིན་ལབ། ཁྱེད་རང་བརྙན་ཐུང་བཟོས་ཡིན་པ། རེད་རེད་རེད། ཁོ་རང་དེ་འོ་དེ་མཚམས་མཚམས་ཐེབས་ཏེ་བྱེད་དུས་ཡག་པོ་འདུག་ད། ག་ལབ་ན་ཅིག་ཁ་རི་ཁ་ཐུག་བྱས་ཨ་ནི་མི་ཚང་མ་ཏོག་ཙམ་ཐུག་གི་འདུག་དེ་ལབ་དུས་ཁྱོད་རང་ལབ་ཀྱི་འདུག་ད་ལྟ་མེ་ཡར་ཨེ་ཌམ་འདྲ་བོ་དང་། ཁ་སང་ཁེ་ན་ཌ་སྲིད་འཛིན་དང་ད་སྲིད་འཛིན་སྐད་གྲགས་ཆེན་པོ་མང་ཆེ་མ་ར་ལ་གོ་འགྲོ་གི་འདུག་གདོང་གདོང་ཁ་ཐུག་སྐད་བཤད། ཨ་ནི་ད་ལྟ་གནས་ཚུལ་གཅིག་ག་རེ་གོ་ཡ་འདུག་ལབ་ན། ད་ལྟ་འཛམ་བུ་གླིང་ནང་སྐད་གྲགས་ཆེ་ཤོས་གཉའ་རྒན་ཆེ་ཤོས་བིལ་གེ་ཊི། ཁོ་བདུན་ཕྲག་གཅིག་གཉིས་སྔོན་ལ་ཊམ་ཐུག་འདུག་ཨ་ལས། ཆུ་ཚོད་2-3་སྐད་ཆ་བཤད། ད་འཛམ་བུ་གླིང་གི་འཕྲོད་བསྟེན་དང་གཅིག་མི་འཛམ་བུ་གླིང་གི་བདེ་འཇགས་སྐོར་ལ་སྐད་ཆ་བཤད་དེ་ཁོ་རང་གི་ལབ་འདུག་ཊམ་དཔེ་ཧང་སང་ཡ། ཁོ་རང་ང་ཏོག་ཙམ་ཧང་སང་སོང་། དེ་འདྲས་ཀྱི་དོ་སྣང་བྱེད་ཀྱི་འདུག་དེ་འདྲས་ཀྱི་དོ་སྣང་ཡག་པོ་སྤྲད་ཀྱི་འདུག་གནས་ཚུལ་མང་པོ་བཤད་འདུག་ལབ་ཀྱི་འདུག་རེད། ད་འདི་ད་བྱས་ཙང་ད་ལོ་གསུམ་བཞིའི་ནང་ལོགས་ལ་ད་སྲིད་འཛིན་གསར་པ་ག་འདྲ་ག་རེ་བྱུང་ཡོད་མེད་འདི་གནས་ཚུལ་མང་པོ་གོ་གི་འདུག་རེད། ད་དེ་འདྲ་འདྲ་བོ་དེ་ཅིག་ཅིག་ཕར་ཅིག་ལབ་གི་འདུག་ཚུར་ཅིག་ལབ་གི་འདུག་ལབ་ཡ་ད་མང་པོ་ཞིག་འདུག་བཤད་གི་ན་ཚར་ཡ་མ་རེད་ཤག་ཡིན་ནའི་དེ་ཅིག་ཨ་ནི་ད་མཐའ་མ་ཁྱོད་འདི་ཅིག་ལབ་འདུག་ཁོ་གཉིས་ཀ་ད་ལྟ་ད་ལས་ཐོག་སྲིད་འཛིན་ཇོ་བྷའི་ཌེན་ལབ་ན་ཁོ་རང་གི་འཇོན་ཡིན་ལབ་གི་ཡིན་འདུག་ཌོ་ནལ་ཊམ་ལབ་ན་ཁོ་རང་འཇོན་ཟེར། ད་ལྟ་ཁ་ཤས་ད་ལྟ་ཨི་ཟི་རལ་དང་ཕ་ལེ་སི་ཐན་གཉིས་ད་ཅིག་དམག་འཁྲུག་མི་བྱེད་ཡ་འདྲ་བོ་ཅིག་བཟོ་ཡ་ཟེར་བ་དེ་ག་འདྲ་རེད། ད་དེ་མཚམས་འཇོག་བྱས་ཏེ་ད་རིང་ཞོགས་ཀས་རང་ཨ་ནི་ཕྱོགས་གཉིས་ཀའི་ནས་ད་མོས་མཐུན་ཡོད་ནས་དེ་མཚམས་འཇོག་བྱེད་ཀྱི་ལབ་འདུག་ད་བདུན་ཕྲག་དྲུག་ཉུང་མཐའ་ལ་ད་དམག་དེ་མཚམས་འཇོག་བྱེད་ཀྱི་ཡིན་ལབ། ཨ་ནི་ཨི་ཟི་རལ་གཞུང་གི་ནང་ལོགས་ལ་ཡང་རྙོག་དྲ་མང་པོ་འདུག་ཁ་ཤས་ལབ་ན་ཧ་མ་སི་ད་ལྟ་བར་དུ་100%་རྩ་མེད་བཏང་ཡོད་མ་རེད། ཁྱོད་ཚོ་ཁ་ཕྱེ་ནས་དགྲ་མཉམ་དུ་སྐད་ཆ་བཤད་ཡོད་ལབ། ཕར་ཕྱོགས་ཡི་ག་རེ་ད་ཨི་ཟི་རལ་རྩ་མེད་བཏང་འོ་ལབ་ཅིག་ཡོད་ར། ད་ཡིན་ནས་ད། ཡིན་ན་ད་དེ་འགྱུར་བ་དེ་ག་རེ་ད་ག་རེ་ལབ་དགོས། ད་ངས་ཁྱོད་དྲི་བ་རྡོག་རྡོག་འདྲ་བོ་དེ་ག་འདྲ་རེད་ཤག་ད་མཚམས་འཇོག་བྱེད་ཡ་འདྲ་བོ་དེ་མཚམས་འཇོག་བྱེད་ཡ་ལ་ཨི་ཟི་རལ་གི་ཕྱོགས་ནས་ག་རེ་བྱེད་གི་ཡོད་རེད། ཕ་ལེ་སི་ཐན་ཕྱོགས་ནས་ག་རེ་བྱེད་གི་ཡོད་རེད། ག་རེ་གི་ཐོག་ནས་ད་མ་གི་མོས་མཐུན་འདྲ་བོ་ཅིག་དགོས་ར། ཚོང་འདྲ་བོ་བྱེད་ན་ངས་ཁྱོད་འདི་སྤྲད་གི་ཁྱོད་ང་འདི་སྤྲད་ལ་དེ་ག་རེ་རེད་ད། ད་འདི་རྡོག་རྡོག་འདི་འདི་རེད་ཤག་ད་ཨི་ཟི་རལ་གི་ཧོ་སི་ཊེཇ་ལབ་ར། ཨི་ཟི་རལ་གི་ད་ཁོ་རང་ཚོ་གི་མི་འཇུ་རྒྱུ། ད་ལྟ་ཧ་མ་སི་གི་འཇུ་རྒྱུ་དེ་ཚོ་ཕལ་ཆེར་དང་པོ་35་རེ་ཅིག་མར་གློད་ཀྱི་ཡིན་ལབ་འདུག་ཨ་ནི་ཕ་གིར་གློད་དུས་ད་ཨི་ཟི་རལ་བཙོན་ཁང་ནང་ལ་ཡོད་རྒྱུ་གི་ཧ་མ་སི་གི་ད་པེ་ལེ་སི་ཐི་ནི་ཡན་མི་བརྒྱ་དང་ག་ཚོད་ཅིག་ཕར་ཚུར་དེ་ནས་འགོ་བཙུགས། དེ་ནས་ད་གྷ་ཛ་ལབ་ཡོད་ར། ད་ད་ལྟ་མི་མང་པོ་ཅིག་མྱངས་བསྡད་ཡོད་ར། འོ་དེ་ལ་ད་ས་མཚམས་ནས་གུ་ཡངས་ཐོག་ནས་humanitarian ལབ་འདུག་ད་ཟ་ཡ་འཐུང་ཡ་ད་ཅིག་ད་ཁོ་རང་ཚོ་ལ་རོགས་པ་བྱེད་ཆེད་དུ་ད་སྨན་ད་ཚང་མ་འདི་ལམ་ཁ་ཅིག་སྒོ་ཕྱེ་གི་ཡིན་ལབ། ཨོ་ཁེ། ཡིན་ནའི་ད་རྦད་ཁོ་རང་མཚམས་འཇོག་བྱེད་ཀྱི་ཡིན་ལབ་མ་རེད། ད་གནས་སྐབས་ནང་ལ་ད་it's a ceasefire། ཨ་ལེ། ད་རྦད་ཁོ་རང་ཁོ་ཚོ་གཉིས་ལག་པ་འཐམ་བྱས་ད་ང་ཚོ་གཉིས་འཆམ་པོ་བྱས་བསྡད་ཀྱི་ཡིན་མ་རེད་འདུག་ད། This is just temporary. ད་འདི་བར་ལ་དཀྱིལ་ལ་དེ་སྐད་ཆ་བཤད་མཁན་དེ་མང་ཆེ་འདི་རེད། ཁ་ཆེ་རྒྱལ་ཁབ་དེ་ཁ་ཐར་ལབ་འདུག་ཨ་ལེ། ད་ཡིན་ནའི་འདི་བར་ཊམ་དང་བྷའི་ཌེན་གྱི་གཉིས་ཀ་གིས་ད་ཤུགས་རྒྱག་ཡིན་ལབ་ཀྱི་ཡོད་རེད་ད། རེད་རེད། ད་ཡིན་ནའི་ད་བྷའི་ཌེན་གྱིས་ལབ་ན་ལམ་སང་གསལ་བསྒྲགས་བྱས་སོང་། ཁོ་རང་གིས་ད་དཀའ་ལས་རྒྱག་ཡིན་ལབ་ཀྱི་ཡོད་རེད། ཨ་ནི་ཊམ་གྱིས་ལབ་ན་ད་ངེད་ཀྱི་དུས་ཚོད་སྐབས་ལ་ཁོ་ཚོ་གིས་ད་ཧ་མ་སི་གི་ཞལ་ནས་ད་ཁོ་ཚོ་གིས་བྱས་རེད་ལབ་པ་རེད། ད་ཡིན་ནའི་སུས་བྱས་མེད་བྱས་ད་དམག་དེ་མཚམས་འཇོག་བྱས་ད་ཚང་མ་དགའ་དགོས་རེད་བ། རེད་རེད། ད་ག་འདྲ་ཁོ་འཇོན་ན་ཚུར་ཕྱོགས་འཇོན་ན་ག་འདྲ་དམག་མཚམས་འཇོག་བྱས་ས་ཁྱོད་ལབ་སྟངས་བྱས་ན་འདུག་ཟེར་ད། ཧ་མ་སི་གི་ད་ལྟ་འཇིགས་སྐུལ་རིང་ལུགས་པ་དེ་གི་ཨི་ཟི་རལ་མི་མང་པོ་ཞིག་སྔོན་མ་བཙན་ཁྲིད་དེ་རོགས་འཇུས་བཞག་དེ་ཚོ་ཚུར་གློད་གྲོལ་གཏོང་གི་ཡིན། དེའི་ཆེད་དུ་ཨ་ནི་ཨི་ཟི་རལ་གི་ད་ལྟ་ཕ་ལི་སི་ཐན་མི་མང་པོ་ཞིག་བཙན་ཁྲིད་ར་དེ་ཚོ་ཕར་གློད་གི་ཡིན། ངས་མི་ཕྱེད་ཀ་གློད་གི། ཁྱོད་རང་མི་ཕྱེད་ཀ་གློད་གི། ཨ་ནི་ཅིག་ཡེ། ཁོ་ཚོར་སྨན་དང་མང་པོ་ཞིག་ཁོ་ད་ཟ་ཡ་འཐུང་ཡ་མང་པོ་ཞིག་ད་ཁོང་ཚོས་མྱངས་བསྡད་ཡོད་ར། བྷོ་ལོ་ཀེ་ཌི་ར་བཀག་བཞག་ཡོད་ར། འབར་རྫས་འཕེན་ཡ་དང་དེ་འདྲའི་མཚམས་འཇོག་གི་ཡིན་ལབ་གི་ད། བྱས་ཙང་། ད་འདི་བྱས་ཡིན་ནའི་ད་ཡང་ནང་ལོགས་ཁོ་རང་ཚོ་ཁ་ལོ་རེད། དགག་པ་རྒྱག་མཁན་མང་པོ་འདུག་ད་ཕྱོགས་གཉིས་ཀ་ནས་རེད་བ། ད་སུ་ཡིན་ནའི་དམག་ཅིག་རྒྱག་དུས་གཅིག་ཐོབ་དགོས་རེད། གཅིག་ཤོར་དགོས་རེད། རེད། ད་འོ་དེ་ད་ཡིན་ནའི་མཚམས་འཇོག་བྱས་དེ་གལ་ཆེན་པོ་བྱས། ད་འདི་འདྲའི་རེད་ཤག་ད་གཟའ་པ་སངས་ལ་གནས་ཚུལ་དཔེ་མང་བྱུང་སོང་། གཟའ་པ་སངས་ཞིག་དེ་དུ་ངས་འདི་ལབ་དགོས་རེད། ད་ལྟ་ད་དེ་གི་སྐད་ཆ་ཟེར་གི་ན་འདྲ་ཌིལ་འདྲ་བོ་དེ་ཁོ་གཉིས་བར་སླེབས་ཚར་གནས་ཚུལ་དེ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་གསལ་སྒྲོག་བཟོས་སོང་། ཁོ་རང་གི་ལབ་ན་ཡང་། ཁོ་རང་གི་བྱེད་རྒྱུ་དེ་གི་འཆར་གཞི་ཁོ་རང་གི་ད་ལྟ་ད་ཌིལ་དུ་མ་ཟིན་ན་ད་ལྟ་དེ་གི་སྐད་ཆ་དེ་ཁོ་གི་2024་ཕྱི་ཟླ་5་པ་ནས་ཁོ་གི་དེ་སྐད་ཆ་དེ་ཟེར་ན་འཆར་གཞི་དེ་མར་བཏོན་པ་ཡིན། ཨ་ནི་དེ་ཡིན་དུས་ཙམ་པ་ད་ཌོ་ནལ་ཊམ་ཕ་ཡར་སླེབས་གྲབས་བྱེད་གི་རེད། ཨ་ནི་དེ་སྐད་ཆ་དེ་ད་ག་རང་དེ་མུ་མཐུད་ནས་འགྲོ་དགོས་རེད། ད་ལྟ་ཕར་ཚུར་དམག་འཁྲུག་བྱེད་ཡ་དེ་མ། རྦད་དེ་ཁོ་རང་ད་མཚམས་འཇོག་ཡིན་གྱི་མིན་གྱི་ཕར་མ་ནེ་ནཊ་ད་རྦད་དེ་ཁོ་རང་མཚམས་འཇོག་བྱེད་དགོས་ཀྱི་འདུག་གནས་སྐབས་རིང་པོ་བྱས་ན་ཡོང་གི་མི་འདུག་ཟེར་ཁོ་རང་གི་སྐད་ཆ་དེ་ལབ་ཡ་ལབ་གི་འདུག་རེད་རེད་རེད། ཡིན་ན་ད་དེ་ཡོང་གི་རེད་འདུག་མ་རེད་ལབ་ན་ལབ་ཐུབ་མ་རེད། ཕར་རྒྱུག་ཚུར་རྒྱུག་གཉིས་ཆ་ག་ལས་གི་རེད། ད་གང་ལྟར་ཀྱང་ཌོ་ནལ་ཊམ་ཕ་ལབ་ན་ཁོ་རང་གི་ཁོ་གི་འགན་ཡིན་ཟེར། ཁོ་ཡར་སླེབས་གྲབས་བྱེད་དུས་ཙམ་པ་ང་ལ་ཞེད་ནས་ནི་ཁོ་རང་ཚོ་གཉིས་དེ་འདྲ་བཟོ་རེད་ཟེར། དོན་དག་ཡོད་སྲིད་རོ། ད་ཤུགས་གཅིག་ནས་འདྲ་བོ་རེད། གང་ལྟར་སུའི་འགན་ཡོད་མེད་ལ་མ་ལྟོས་པའི་གི་ཅིག་ཅིག་མི་སེར་འཕྲོག་བཅོམ་བྱེད་ཡ་དེ་ཁོ་ཕར་ཚུར་དམག་རྒྱག་ཡ་དེ་མཚམས་འཇོག་བྱེད་ཡ་དེ་འགྲོ་བ་མི་ཚང་མ་དགའ་དགོས་པ་གི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། ད་འདི་འབྲེལ་བ་ཡོད། ད་ལྟ་ཨི་ཟི་རེལ་གྱི་ད་ལྟ་སྲིད་བློན་པ་རའིམ་མི་ནི་སི་ཊར་དེ་ནེ་ཐན་ཡ་ཧུ་ལབ་དེ་བྷའི་ཌེན་མཉམ་དུ་ཏོག་ཙམ་འབྲེལ་བ་ཡོད། ཏོག་ཙམ་ཐག་རིང་རུ་འགྲོ། ཊམ་ལ་ཏོག་ཙམ་དགའ་ཉེ་འགྲོ་ཆེ་རེད་རེད་ཞིག་རེད། ད་ཡང་འདི་ཚང་མ་འབྲེལ་བ་ཡོད། ད་ཆབ་སྲིད་ད་ཚང་མ་ཡིན་ནའི་ད་རེད། ད་སྲིད་འཛིན་གསར་པ་ཨ་ནི་གཟའ་ཟླ་བ་ལ་ཁ་ལ་དམ་འབུལ་ཕུལ་གྱི་རེད། ཨ་ནི་གནམ་གཤིས་གྲང་མོ་རེད། ནང་ལོགས་རེད་ཤག་ད་མང་ཆེ་ཁ་ཤས་གསར་འགྱུར་ནང་མཐོང་གི་རེད། ཨ་ནི་ལོ་གསུམ་བཞིའི་ནང་ལོགས་ད་ཨ་རི་དང་རྒྱལ་སྤྱི་གི་ཆབ་སྲིད་དེ་འབྲེལ་བ་དང་ཨ་ནི་འབྲེལ་བ་ག་འདྲ་ཡག་པོ་ཆགས་ཀྱི་ཡོད་མེད་ད་ག་རེ་ག་རེ་བྱུང་གི་ཡོད་མེད་ཧ་གོ་མ་རེད། རེད། ད་ལོ་བཞི་དེ་དགའ་ན་མ་དགའ་ན་ཊམ་ཕ་གི་མགོ་ལ་བསྡད་ཡ་རེད། ཡ་རེད་རེད་རེད། དངོས་གནས་བདེན་པ་རེད། རེད། ཨ་ནི་ད་ག་རང་མཚམས་བཞག་ད་ཨ། མི་སེར་གི་བཤད་ཡ་ཡིན། བདེན་པ་བཤད་ཁྱད་མི་འདུག་ད་རྣམ་པ་ཚོ་ག་རེ་བསམ་གྱི་འདུག་ད་སྲིད་འཛིན་གསར་པ་ད་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་ཀྱི་རེད་རོ། འོས་བླུག་མཁན། ཨ་ནི་ཁོ་རང་གི་སྲིད་བྱུས་ད་ལྟ་ཉི་མ་100་ནང་ལོགས་ག་རེ་ག་རེ་བྱེད་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ད་ལྟ་བར་དུ་ག་རེ་ག་རེ་བྱེད་རྒྱུ་དེ་བྱེད་ཀྱི་ཡིན་ལབ་མཁན་འདུག་ག་རེ་ག་རེ་རེད། ཁ་ལོ་བསམ་ཚུལ་དང་དེ་འདྲ་མཆན་དུ་བྲིས་རོགས་བྱེད་རོགས། ལགས་སོ། ཡ། ཨ་ནི་ཡང་རྗེས་མའི་ལེ་ཚན་ནང་མཇལ་ཡོང་། རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ། ལགས་སོ།